འོ་ལགས་སོ། ཨ་ནི་གླང་དཀར་རྫོང་གི་ཚོགས་གཙོ་དང་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཡོད། དེ་ནས་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ཚན་པ་དང་པོ་དེ་དེ་རེད། རྒྱ་ནག་དམར་ཤོག་གིས་ཨ་ནི་བཙོན་འཁྲིད་བྱེད་རྒྱུ་གི་ཨ་ནི་ཆེས་ཆེན་པོ་གི་ད་སྦྲག་གླ་གི་རེའུ་མིག་ཟེར་ཡ་དེ་འདྲ་ཅིག་པར་སྐྲུན་བྱས་ཡོད་རེད། དེའི་ནང་ལོགས་ལ་ག་རེ་བྱས་ནས་ཨ་ནི་བོད་ཀྱི་སྦྲག་གླ་དེ་བཀོད་ཡོད་མ་རེད་ཟེར་ཡ་གི་ད་དེ་དོགས་འདྲི་ཅིག་རེད། འགོ་བརྗོད་དེ། དེ་ནས་གོང་མ་འགྲེལ་བཤད་རེ་རེ་བཞིན་ཡོད་གི། དེ་ནས་གང་ལ་ད་ཆིན་ཆེན་པོ་གི་སྦྲག་སྲིད་ཟེར་ཡ་ད་大清邮政ཟེར་གོ་ནོ་འདི་ཡ་ཚང་གི་ཨ་ནི་ད་མན་ཇུ་གོང་མ་ཞན་ཐུང་ཁྲི་ལོ་གཉིས་པ་གི་ཟླ་བ་6་གི་ནང་ལོགས་ལ་ད་གཟོད་ཨ་ནི་བོད་གི་ས་ཐོག་ལ་བོད་ནས་ཨ་ནི་ད་སྦྲག་ཁང་གི་ད་ལས་དོན་དེ་སྒྲུབ་ཡ་ཞབས་ཕྱི་བྱེད་ཡ་ཨ་ནི་འགོ་ཚུགས་ཡ་རེད་ཟེར། དེ་འདི་སྒང་ལ་ད་ཞན་ཐུང་ཁྲི་ལོ་གཉིས་པ་ཟླ་བ་6་པ་ནས་ཨ་ནི་ད་གང་ལྟར་ཀྱང་སྦྲག་ཁང་གི་ལས་ཀ་དེ་འགོ་ཚུགས་ཡ་དེ་འདྲ་ཆགས་ཡོད་རེད། ཡིན་ན་ཡང་ག་རེ་བྱས་ནས་རྒྱ་ནག་དམར་ཤོག་གི་བཙོན་འཁྲིད་བྱེད་རྒྱུ་གི་ད་ལོ་སྦྲག་གི་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ལོགས་ན་ཨ་ནི་ཞན་ཐུང་ཁྲི་ལོ་གཉིས་པ་གི་ཟླ་བ་6་པ་གི་སྔོན་གི་རྒྱ་ནག་གི་སྦྲག་གླ་དེ་སྦྲག་གླ་གི་ད་ཡིག་ཆ་དེ་ཚོ་ནང་ལོགས་ན་ཨ་ནི་བོད་བཀོད་མེད་ཡ། དེ་བོད་ད་རྒྱ་ནག་གི་རྒྱལ་ནང་ཟེར་ཡ་དེ་གི་ཚན་པ་ནང་བཀོད་མེད་ཡ། དེ་ད་ཚང་མ་གི་ཅིག་ག་རེ་ཟེར་རེད། ཤེས་ཡ་ཅིག་རེད། རྒྱུ་མཚན་ག་རེ་ཟེར་ན། བོད་ལ་སྐད་དེའི་སྔོན་ལ་ནི་བོད་ལ་སྦྲག་ཁང་ཚུགས་ཡོད་མ་རེད། དེ་འདི་སྒང་ལ་དེའི་ནང་ད་ཁོ་ཚོ་གི་ཡིག་ཆ་སྒྲིག་རྒྱུ་དེའི་ནང་ལོགས་ལ་ནི་བོད་ཀྱི་སྦྲག་གླ་བཀོད་མེད་ཡ་དེ་གནས་སྟངས་དེ་རེད། ད་ཡིན་ན་ཡང་རྒྱ་ནག་དམར་ཤོག་གི་བཙོན་འཁྲིད་བྱེད་རྒྱུ་གི་ཨ་ནི་ཞན་ཐུང་ཁྲི་ལོ་གཉིས་པ་གི་ཟླ་བ་6་པ་ཡང་ན་དེའི་རྗེས་ཀྱི་སྦྲག་ཁང་གི་སྦྲག་གླ་གི་ད་ཡིག་ཆ་དེ་ཚོའི་ནང་ལོགས་ལ། ད་མུ་མཐུད་དུ་ཨ་ནི་བོད་ཀྱི་སྦྲག་གླ་དེ་བཀོད་ཡོད་མ་རེད་ཟེར། དེ་ག་རེ་བྱས་མ་བཀོད་རེད་ཟེར། དེ་དོགས་འདྲི་རེད། དེ་ནས་ད་ལྟ་སྦྲག་གླ་གི་རེའུ་མིག་དེ་འདི་ནང་ལོགས་ན་3.9ཨེ་ཟེར་ཡ་དེ་ཁོ་རང་རེའུ་མིག་ཅིག་རེད། དེ་ནང་ལོགས་ལ་ལྟ་ན་ད་བོད་ཡོད་མེད་དེ་གསལ་བོ་ཤེས་རེད། དེ་འདི་སྒང་ལ་ད་དོགས་འདྲི་འདི་ལ་ཨ་ནི་དོགས་འདྲི་འདི་གོ་བའི་རྗེས་ལ་ད་ང་ཚོ་གིས་གོང་ནས་ངོ་སྤྲོད་བྱས་ཟིན་པའི་ཨ་ནི་ལུང་འདྲེན་བདུན་པ་དང་བརྒྱད་པ་ལ་གི་ཨ་ནི་ཡེ་ཤུ་ཀ་བ་དང་ཁ་བ་གཉིས་ཀྱི་ཨ་ནི་ད་ད་ལྟ་གི་གནས་སྟངས་འདི་ལ་ཨ་ནི་ད་ལན་འདེབས། དོགས་འདྲི་འདི་ལ་ཨ་ནི་ལན་སྤྲད་ཐུབ་ཀྱི་རེད། ད་གནས་སྟངས་ཀ་བ་དེ་ག་རེ་ཡིན་ན། ད་མན་ཇུ་གི་བཙུགས་རྒྱུ་གི་སྦྲག་ཁང་འདིའི་ནང་ལོགས་ནས་བོད་ནས་ཨ་ནི་ད་ཡི་གེ་ཡིན་ན་འདྲ་དངོས་པོ་ཡིན་ན་འདྲ་སྦྲག་གླ་སྦྲག་ཁང་བརྒྱུད་ནས་ཨ་ནི་ཕར་བཏང་ན་ཨ་ནི་ཐང་ག་འདྲ་ཅིག་ཆགས་དགོས་ན་དེ་རེད། ད་དེ་ནང་གི་དང་པོ་དེ། གལ་ཏེ་ད་ཡིག་འབྱོར་ཡུལ་དེ་འབྱོར་ས་དེ་བོད་ན་ཡོད་ན། ཨ་ནི་ཁྱོད་ཡི་གེ་དེ་བཏང་དུས་སྒང་ལ་ཨ་ནི་སྦྲག་གླ་དེ་ཨ་ནི་ད་རྒྱ་གར་གི་ད་རུ་པི་གི་ཨ་ནི་སྦྲག་གླ་དེ་འཇལ་བྱས་ན། ཨ་ནི་དེ་གི་ད་གོང་ཚད་དེ་དང་ཨ་ནི་ད་ལྟ་རེའུ་མིག་ནང་ན་ཡོད་ཡ་གི་གོང་ཚད་དེ་དང་ཨ་ནི་རྒྱ་ནག་གི་རེའུ་མིག་3.9ཨེ་གི་ནང་ལོགས་ཡོད་ནོ་རྒྱ་ནག་གི་སྦྲག་གླ་གི་ཨ་ནི་རེའུ་མིག་དེའི་ནང་ལོགས་ལ། ཨ་ནི་ང་ཚོས་ད་ལྟའི་སྒང་ལ་ཨ་ནི་བོད་གི་སྦྲག་གླ་དེ་ཨ་ནི་ད་རྒྱ་གར་གི་རུ་པི་གི་གོང་ཚད་དེ་བྲིས་ཡོད་དེ། ད་གཉིས་པ་ནང་ལོགས་ནས་ཨ་ནི་གཉིས་པ་དེ་གལ་ཏེ་ད་འཕྲིན་ཡིག་ཅིག་བཏང་བ་ཡིན་ན་དེའི་འབྱོར་ས་དེ་ཨ་ནི་བོད་གི་ཕྱི་ལོགས་ན་ཡོད་ན། དཔེར་ན་ད་རྒྱ་ནག་དང་ཡང་ན་ཕྱི་རྒྱལ་ན་ཡོད་ན། ཨ་ནི་ད་སྦྲག་བརྒྱུད་ནས་བཏང་མཁན་གྱི་མི་དེ་གིས་ཨ་ནི་ད་མན་ཇུ་གི་སྦྲག་ཁང་ནང་གི་སྦྲག་གླ་དེ་གཉིས་དེའི་སྒང་ལ་སྦྲག་རྟགས་བརྒྱབ། དེ་ནས་བསྐུར་ནས་ཕར་བོད་དང་རྒྱ་གར་གྱི་ས་མཚམས་ལ་བསྐུར། དེ་ནས་རྒྱ་གར་གྱི་སྦྲག་ཁང་ནང་ནས་ ཡང་བསྐྱར་དྲག་ལྷ་ཉོས་ནས་ད་རྒྱ་གར་གི་དྲག་ལྷ་ཉོས་ནས་དེའི་སྒང་ལ་སྦྱར། དེའི་རྒྱན་ན་ད་ཚོ་བོད་ནས་རྒྱ་གར་ཕར་སྤྲད། དེ་ནས་ད་ཕར་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་རེད། ད་བརྒྱུད་ལམ་འདིའི་ནང་ལོགས་ན་བོད་ནས་བོད་ཀྱི་ས་མཚམས་བར་དུ་ནི། ད་ཅིག་ཡི་གེ་འདི་གཏོང་དུས་སྒང་ལ་ཨ་ནི། ད་མན་ཇུ་གི་སྦྲག་ཁང་ལས་ཀྱི་དུས་སྒང་ལ་མན་ཇུ་གི་སྦྲག་ལྷ་དང་ད་ནང་བཞིན་ཨ་ནི་རྒྱ་གར་གི་སྦྲག་ལྷ་སྦྲག་ཁང་གི་སྦྲག་ལྷ་གཉིས་སྤྲད་དགོས་པ་རེད། དེ་རྒྱལ་ཁབ་མ་འདྲ་ཡ་གཉིས་རྒྱ་གར་རྒྱལ་ཁབ་གཉིས་ཀྱི་སྦྲག་ལྷ་དེ་སྤྲད་དགོས་པ་རེད། ཨ་ནི་རྒྱ་གར་གྱི་སྦྲག་ལྷ་དེའི་སྒང་ལ་ཨ་ནི་རྒྱ་གར་རུ་པི་གི་གོང་ཚད་དེ་བརྒྱབ་ཡོད་རེད། གལ་ཏེ། ད་ཁོང་གི་རེའུ་མིག་དེའི་ནང་ལོགས་ལ་ནི། ད་ལྟ་གི་རེའུ་མིག་དེའི་ནང་ལོགས་ལ་ནི་ད་ལྟ་གི་ད་རྒྱ་གར་གི་སྦྲག་རྟགས་རྒྱག་གི་ཡོད་ཡ་གི་ཨ་ནི་གོང་ཚད་དེ་ཐོན་ཡོད་ན་ད་དེ་ལས་ཞབས་འདྲེན་ཞུས་པ་རེད་ཟེར། ད་དེ་ཞབས་འདྲེན་ཞུས་པ་རེད་ཟེར་དེ་རེད། ད་རིགས་གནས་ཚུལ་གཉིས་པ། གནས་ཚུལ་རིགས་ཁ་བ་དེ་ག་རེ་རེད་ན། ཨ་ནི་ད་མན་ཇུ་གི་སྦྲག་ཁང་དེ་བརྒྱུད་ནས་ཨ་ནི་རྒྱ་ནག་ནས་བོད་ལ་ཡི་གེ་བཏང་ཡ་དང་ཨ་ནི་དངོས་པོ་དེ་དངོས་པོ་ལ་སོགས་པ་ཨ་ནི་སྦྲག་བརྒྱུད་ནས་བཏང་ན་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་ན་དེ་རེད། ད་ཉེན་རྟོག་པ་ངེད་ཀྱིས་ཨ་ནི་རྒྱ་ནག་གི་ཡིག་ཆ་མང་པོ་ཅིག་དེབ་མང་པོ་ཅིག་བླངས་ནས་ཨ་ནི་ད་འཚོལ་ཡིན་ད་ལ་ཡིན་ན་ཡང་། བོད་ནས་ཕར་རྒྱ་ནག་བཏང་ཡ་སྦྲག་ཁང་བརྒྱུད་ནས་བཏང་རྒྱུ་གི་གནས་ཚུལ་དེ་ཡོད་པ་མ་གཏོགས་ཨ་ནི་རྒྱ་ནག་ནས་ཕར་བོད་ལ་བཏང་རྒྱུ་གི་དེ་འདྲ་གི་སྐོར་བྲིས་རྒྱུ་དེ་དཔེ་དཀོན་པོ་འདྲ་བོ་ཅིག་ཆགས་འདུག་ཚེ་རག་ཡ་ཁག་པོ་འདྲ་བོ་རེད་ཟེར། ད་ཉེན་རྟོག་པ་རྩོམ་པ་པོ་ཁོ་རང་གིས་བསམ་བློ་བཏང་ཡ་ཡིན་ན་དེའི་རྒྱུ་མཚན་དེ། གང་ལྟར་ཀྱང་ད་རྒྱ་ནག་ནས་བོད་ལ་སྦྲག་བརྒྱུད་ནས་དངོས་པོ་དང་ཡང་ན་ཡི་གེ་ཅིག་བཏང་དགོས་ན། དེ་མ་མཐའ་ཡང་ནི་རྒྱལ་ཁབ་གཞན་དག་ཅིག་བརྒྱུད་ནས་འགྲོ་དགོས་ཡོད་རེད། དེ་མ་ཚད་ཨ་ནི་སྐབས་དེར་ད་ཚོ་ཨ་ནི་མན་ཇུ་རྒྱལ་ཁབ་དེ་དང་བོད་གཉིས་ཆ་ད་ལྟ་ད་རྒྱལ་སྤྱི་གི་སྦྲག་གི་མནའ་འབྲེལ་མཐུན་ཚོགས་ཀྱི་ཚོགས་མི་ཡང་ཆགས་ཡོད་མ་རེད། ད་དེ་ལ་万国邮政联盟会ཟེར་ཡ་དེ་联盟ཟེར་ཡ་དེ་རེད་བ། དེ་གི་འཐུས་མི་ཡང་ཆགས་ཡོད་མ་རེད། དེ་འདི་སྒང་ལ་ད་གལ་ཏེ་རྒྱ་ནག་ནས་ཨ་ནི་ཆིང་མན་ཇུ་ཆིང་གི་ནི་སྦྲག་ཁང་བརྒྱུད་ནས་ཨ་ནི་ཕར་བོད་ལ་ཡི་གེ་བཏང་ཡིན་ན། ཨ་ནི་འབར་མ་ཡང་ན་རྒྱ་གར་ལ་སོགས་པ་ད་ཅིག་ག་ཐོན་ནས་ཨ་ནི་རྒྱལ་ཁབ་གཞན་དག་ཅིག་བརྒྱུད་ནས་ཨ་ནི་ཕར་ད་བོད་ལ་བསྐྱོད་དགོས་པ་རེད། དེ་ནས་ཨ་ནི་རྒྱལ་ཁབ་དེ་ནས་ཨ་ནི་འབར་མ་བརྒྱུད་ཡོང་ན་འབར་མ་གི་སྦྲག་རྟགས་བརྒྱབ། དེ་ནས་རྒྱ་གར་བརྒྱུད་དགོས་ན་ཡང་རྒྱ་གར་གི་སྦྲག་ཁང་ནང་ནས་སྦྲག་རྟགས་ཉོས་ནས་ཨ་ནི་སྦྲག་ལྷ་སྤྲད་དེ་འདྲ་འགྲོ་དགོས་པ་རེད། དེ་འདྲ་གི་གནས་སྟངས་ཡིན་དུས་སྒང་ལ་ད་ཕལ་ཆེར་རྒྱ་ནག་ནས་ཅིག་སྦྲག་བརྒྱུད་ནས་བཏང་མཁན་དེ་ཚོ་གི་ཕལ་ཆེར་ཨ་ནི་ཆིང་གི་ཆིང་སྲིད་གཞུང་གི་ཨ་ནི་སྦྲག་ཁང་དེ་བརྒྱུད་ནས་ཕལ་ཆེར་བོད་ལ་ཡི་གེ་དང་ད་དངོས་པོ་ལ་སོགས་པ་བཏང་གི་ཡོད་ཀྱི་མ་རེད། མང་ཆེ་བ་ཕལ་ཆེར་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་བཙུགས་རྒྱུ་གི་སྦྲག་ཁང་རྒྱ་ནག་ལ་ཡོད་ཡ་སྦྲག་ཁང་དེ་ཚོ་བརྒྱུད་བཏང་དུས་སྒང་ལ་ད་གོང་གི་གནས་ཚུལ་དེ་ཚོ་ཡོད་མ་རེད། རྒྱལ་ཁབ་ག་བ་བརྒྱུད་ན་ཁོ་སྦྲག་ལྷ་ཐེངས་མ་གཅིག་སྤྲད་བཞག་ན་ཨ་ནི་ཁོ་ཕར་འབྱོར་འགྲོ་ར། གནས་སྟངས་དེ་རེད། དེ་འདི་སྒང་ལ་ད་ཕལ་ཆེར་མན་ཇུ་གི་སྦྲག་ཁང་དེ་བེད་སྤྱོད་བྱེད་གི་མེད་ཡ་དེ་ཚོད་དཔག་བྱེད་འདུག་དེ་ཡིན་པའི་ཆ་ནས་ད་རྒྱ་ནག་དམར་ཤོག་གི་ད་ལྟ་རྩ་བ་ཉིད་ནས་ཁོ་རང་གི་ད་ཆིང་གི་མན་ཇུ་གཞུང་གི་བཙུགས་རྒྱུ་གི་སྦྲག་ཁང་དེའི་ནང་ལོགས་ནས་ཁོ་རང་ཚོ་གི་རང་བསྟོད་གི་རང་འདོད་གི་ཨ་ནི་གནའ་སྔ་མོ་ནས་མངའ་ཁོངས་ཡིན་ཟེར་ཡ་གི་བོད་ནང་ལོགས་ལ་ཨ་ནི་སྦྲག་ཁང་བརྒྱུད་ནས་བཏང་དུས་སྒང་ལ་ནི་སྦྲག་ལྷ་ག་ཚད་ཡིན་པ། སྦྲག་ལྷ་གི་གཏན་འབེབས་བྱེད་ཐུབ་ཀྱི་མེད་ཡ་དང་སྦྲག་ལྷ་གི་ཡིག་ཆ་དེ་ཚོ་ནང་མཐོང་ཡ་མེད་ཡ་དང་སྦྲག་ལྷ་སྐོར་གྱི་ནི་རེའུ་མིག་དེ་ཚོ་ནང་བོད་མེད་ཡ་རྒྱུ་མཚན་དེ་རེད། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་དམར་ཤོག་གིས་ད་ཁོ་རང་ཚོ་གི་མན་ཇུའི་སྐབས་ཀྱི་ཨ་ནི་དྲག་ལྷ་སྐོར་གྱི་སྙན་ཞུ་དང་ཡིག་ཆ་དེ་ཚོ་སྒྲིག་དུས་སྒང་ལ། ད་དེའི་ནང་ལོགས་ལ་བོད་རྩ་བ་ཉིད་ནས་ལང་གི་ཡོད་མ་རེད། ཡིན་ན་ཡང་། ཨ་ནི་སུ་སུ་ཁོ་རང་ཚོ་གི་དེ་རྫུན་ཡིན་པ་དེ་ཕྱི་ལོགས་ཐོན་ཡ་དང་ཡང་ན། ཇི་ལྟར་གབ་པ་དེ་ལྟར་གསལ་རུ་འགྲོ་ཡག་གི་ཨ་ནི་ལོ་རྒྱུས་དངོས་ཡོད་ལོ་རྒྱུས་དེ་འགེབས་ཡག་གི་ཆེད་དུ། ཨ་ནི་འགེབས་ཀྱི་ཡོད་ཡག་གི་གནས་སྟངས་འདི་གི་ད་རྒྱ་ནག་དམར་ཤོག་རང་གི་ངོས་འཛིན་ཅིག་གསལ་བོ་མཚོན་ཡོད་རེད། དེ་ག་རེ་མཚོན་ཡོད་རེད་ཟེར་ན། ཆིང་རྒྱལ་རབས་སྐབས་སུ། ཆིང་རྒྱལ་རབས་སྐབས་ཀྱི་ཨ་ནི་ད་བོད་ནི་བོད་ལ་ཚུགས་རྒྱུ་གི་ཨ་ནི་སྦྲག་ཁང་དང་སྦྲག་ལས་ཀྱི་ལོ་རྒྱུས་འདི་གི་ཨ་ནི་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ་ཆི་ཟིག་བདེན་དཔང་བྱེད་ཡོད་ནི་རེད་ཟེར་ན། ཆིང་བཙན་རྒྱལ་ལ་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་དེ་ཨ་ནི་གསལ་བོ་ཅིག་བདེན་དཔང་བྱས་ཡོད་རེད་ཟེར། དེ་རེད། ད་དེ་ནས་ད་དེ་རིང་གི་ཚན་པ་གཉིས་པ་དེ་ད་སྤྱི་དོན་རེད། ད་གི་ད་ལེའུ་དགུ་པ་འདི་ལ་ད་སྤྱི་དོན་འདྲ་བོ་རེད། ད་འདི་སྤྱི་དོན་ནང་ལོགས་ནས་ད་གོང་གི་ལུང་འདྲེན་གཉིས་པ་གི་བསྟན་པ་ནང་བཞིན། ད་ཅིག་ག་རེ་ཟེར་རེད། བཙན་དབང་རྒྱལ་ཁབ་དེ་ཚོ་གི་ཨ་ནི་རྒྱ་ནག་ནས་སྦྲག་ལས་བཙུགས། བཙུགས་པ་མ་ཟད་ལོ་བཅུ་ཕྲག་མང་པོ་ལ་ཨ་ནི་སྦྲག་ལས་དེ་མར་རྒྱུན་འཁྱོངས་བྱས་ནས་སྦྲག་ལས་གི་ལས་དོན་དེ་བསྒྲུབས་ཡོད་པ་དེ་གི་ཨ་ནི་རྒྱ་ནག་གི་བདག་དབང་ཡོད་པ་དེ་ཨ་ནི་མཚོན་ཡོད་པ་མ་རེད། དཔེར་ན་ད་དབྱིན་ཇི་གི་རྒྱ་ནག་ལ་ཨ་ནི་སྦྲག་ཁང་དང་སྦྲག་ལས་གི་ལས་དོན་དེ་བསྒྲུབས་ཡོད་ན། ཨ་ནི་དབྱིན་ཇི་ལ་རྒྱ་ནག་གི་བདག་དབང་ཡོད་ཡ་དེ་མཚོན་གི་ཡོད་པ་མ་རེད། དེ་དང་གནས་ལུགས་གཅིག་པ་བྱས་ནས་ཨ་ནི་ཆིང་སྲིད་གཞུང་གི་བོད་ནས་སྦྲག་ལས་བཙུགས་པ་དང་སྦྲག་ཁང་བཙུགས་པ་དང་སྦྲག་ལས་བྱས་པ་དེ་གིས་ཡང་ཆིང་སྲིད་གཞུང་ལ་བོད་ཀྱི་བདག་དབང་ཡོད་པ་རྩ་བ་ཉིད་ནས་མཚོན་ཐུབ་ཀྱི་མ་རེད། དེ་ཚོ་གནས་ལུགས་གཅིག་པ་རེད། ད་ཡིན་ན་ཡང་། ད་འདི་ལ་ཡང་དོན་ཚན་ཁོ་རང་གི་ཤེས་འདྲ་བོ་ཅིག་ཡིན་འདུག་ཡིན་ན་ཡང་དང་པོ། བོད་དང་རྒྱ་ནག་བར་ལ་ཐད་ཀར་གྱི་སྦྲག་ལས་མེད་པ། ད་འདིའི་གི་ནང་ལོགས་ནས་ཨ་ནི་ད་ཆིང་གི་སྦྲག་ལས་ཁོ་རང་ཚོ་གི་སྦྲག་ཁང་དེའི་བརྒྱུད་ནས་དངོས་པོ་དེ་ཡིན་ན་འདྲ་འཕྲིན་ཡིག་ཡིན་ན་འདྲ་ག་རེ་བཏང་དུས་སྒང་ལ། བོད་ནས་ཨ་ནི་རྒྱ་ནག་བཏང་དུས་སྒང་ལ་ཨ་ནི་ངེས་པར་དུ་མ་མཐའ་ཡང་རྒྱལ་ཁབ་ཕྱི་རྒྱལ་གཞན་དག་ཅིག་བརྒྱུད་ནས་འགྲོ་དགོས་ཀྱི་ཡོད་ཡ། གཉིས་པ་དེ། ཨ་ནི་ཆིང་གི་བཙུགས་རྒྱུ་གི་སྦྲག་ཁང་དེ་བོད་ན་བཙུགས་རྒྱུ་གི་སྦྲག་ལས་དེ་གི་ཨ་ནི་ཁོ་རྒྱ་ནག་གི་དངུལ་གི་གོང་ཚད་དེ་ཨ་ནི་སྦྲག་ལས་དེ་ནང་བེད་སྤྱོད་བྱེད་ཆོག་གི་མེད་ཡ། སྦྲག་གི་གོང་ཚད་ནང་བེད་སྤྱོད་བྱེད་ཆོག་གི་མེད་ཡ། ངེས་པར་དུ་ཨ་ནི་རྒྱ་ནག་གི་རྒྱ་གར་གི་རུ་པི་གི་གོང་ཚད་དེ་སྦྲག་རྟགས་སྒང་ལ་སྤར་ན་ད་ད་གཟོད་བོད་ནས་ཨ་ནི་ཁོ་རང་ཚོ་གི་ད་སྦྲག་རྟགས་དེ་བཙོང་ཆོག་གི་ཡོད་ཡ་དང་སྦྲག་ལས་དེ་འགྲོ་གི་ཡོད་ཡ། དེ་འདྲ་གནས་སྟངས་རེད། རྒྱུ་མཚན་ག་རེ་རེད་ན། བོད་ནང་ལོགས་ལ་སྐབས་དེར་ད་གཟོད་ཨ་ནི་རྒྱ་གར་གི་དངུལ་དེ་ཧ་ཅང་གི་འགྲོ་རྒྱུག་ཆེན་པོ་ཡིན་པ་དང་ཨ་ནི་བོད་མི་མང་གི་དེ་བེད་སྤྱོད་བྱེད་གི་ཡོད་ཡ། དེ་མཚོན་ཡོད་རེད། ཡིན་ན་རང་རྒྱ་ནག་གི་དངུལ་ཨ་ནི་བོད་ལ་འགྲོ་རྒྱུག་མེད་པ་དེ། ད་གསལ་བོ་རེད་ཟེར་དེ་རེད། ད་དོན་ཚན་གསུམ་པ་དེ། ད་ཆིང་གི་སྦྲག་ལས་དེ་བོད་ནས་ལོ་གཅིག་དང་ཕྱེད་ཀ་ཙམ་ལ་ཨ་ནི་ད་ལས་དོན་བསྒྲུབས། དེ་ནས་བོད་པ་གི་ཨ་ནི་ཁོ་རང་དཔེ་དེ་རྩ་བ་ནས་ཨ་ནི་མཐར་སྐྲོད་བྱས་བྱ་དེ་འདྲ་ཅིག་རེད་ཟེར། ཨ་ནི་དེ་མ་ཚད་ཨ་ནི་རྒྱ་ནག་གི་སྦྲག་ལས་གི་ལས་བྱེད་དེ་ཚོ་ཡང་ཨ་ནི་དབྱིན་ཇི་གི་བོད་ལ་བཙུགས་རྒྱུ་གི་ལས་ཁུངས་དེ་ཚོའི་ནང་ལོགས་ནས་ཨ་ནི་སྐྱབས་བཅོལ་ནས་དེ་ནི་ནང་ལ་ཨ་ནི་བཙན་བྱོལ་ལ་ག་རེ་ཟེར་དགོས་རེད། ཉེན་གཡོལ་ལ་འགྲོ་དགོས་ཡ་དེ་འདྲ་གནས་སྟངས་ཆགས་ཡོད་པ་རེད། ཡིན་ན་ཡང་ད་བཙན་རྒྱལ་རྒྱལ་ཁབ་དེ་ཚོ་གིས་རྒྱ་ནག་དང་བོད་ནས་དུས་ཡུན་རིང་པོ་རྒྱུན་མཐུད་ནས་ཨ་ནི་སྦྲག་ལས་དེ་སྦྲག་ལས་ཀྱི་ལས་དོན་དེ་མུ་མཐུད་དུ་སྤེལ་ཡོད་པ་མ་ཟད། ཨ་ནི་ས་གནས་གི་མི་དེ་ཚོ་གི་ཨ་ནི་རྒྱུན་དུ་བེད་སྤྱོད་བྱེད་ཡ་དང་། ཨ་ནི་རྒྱུན་དུ་དེ་ལ་སྦྲག་ཁང་དེ་བརྒྱུད་ནས་ཨ་ནི་འཕྲིན་ཡིག་གཏོང་ཡ་ལ་སོགས་པ་དངོས་པོ་གཏོང་ཡ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། བཞི་བ་དེ། ཆིང་སྲིད་གཞུང་གི་བཙུགས་རྒྱུ་གི་སྦྲག་ཁང་དེའི་གི་ཕལ་ཆེར་རྩ་བ་ཉིད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ནས་བོད་ལ་བཏང་ཡ་གི་འཕྲིན་ཡིག་དང་དངོས་པོ་དེ་ཚོ་ཕར་སྐྱེལ་འདྲེན་ཕར་ག་རེ་ཟེར་དགོས་རེད། སྐྱེལ་ཐུབ་ཀྱི་མེད་ཡ་ཡིན་སྲིད་པ་ཅིག་རེད། ད་གོང་གི་དོན་ཚན་བཞི་དངོས་ཡོད་ལོ་རྒྱུས་འདི་ཚོས། དངོས་ཡོད་གནས་ཚུལ་འདི་ཚོས་གི་ཆི་ཟིག་གསལ་བོ་བསྟན་ཡོད་རེད་ཟེར་ན། ད་ཆིན་སྲིད་གཞུང་ཡང་ན་ཆིན་རྒྱལ་ཁབ་དེ་ལ་ཨ་ནི་ད་བོད་ཀྱི་བདག་དབང་རྩ་བ་ནས་སྤུ་ཙམ་ཡང་མེད་པ་དེ་རེད། དེ་མ་ཟད། ཆིན་སྲིད་གཞུང་དང་ཆིན་རྒྱལ་ཁབ་འདི་ལ་ཨ་ནི་བོད་པ་གི་ནང་ལོགས་ནས་བོད་པ་མི་མང་གི་མཐོང་ཚད་དང་ངོས་འཛིན་ཡ་དང་། ཡང་ན་མཐོང་སྤྲད་སྟངས་དེ་ཐ་ན་བཙན་རྒྱལ་པ་ལ་ཨ་ནི་རྒྱ་ནག་དང་ཨ་ནི་བོད་པ་མི་མང་གི་ཨ་ནི་མཐོང་སྤྲད་ཡ་དེ་འདྲ་ཙམ་ཡང་མེད་པ་དེ་གསལ་བོ་རེད། གོང་གི་ད་ལྟ་ད་ཡིད་ཆེས་དཀའ་ཡ་གི་ཨ་ནི་དོན་ཚན་བཞི་དེ་གི་དོན་ཚན་བཞི་དེ་ཨ་ནི་ཅིག་ཡིད་མ་ཆེས་ན་ཨ་ནི་ཀློག་པ་པོ་ཁྱེད་རང་ཚོ་གིས་ཨ་ནི་རྒྱ་ནག་གི་དམར་ཤོག་གི་སྒྲིག་རྒྱུ་ཡིག་ཆ་དེ་ཚོའི་ནང་ལོགས་ལ་འཚོལ་ནས་ཨ་ནི་ཁུངས་གཏུགས་ཞུས་ན་འགྲིག་གི་ཡོད་རེད། ད་གོང་གི་དོན་ཚན་དེ་བཞི་བོ་གི་ཨ་ནི་དེའི་རྒྱབ་ལྗོངས་ཀྱི་འོག་ནས། དེ་འདྲ་གི་གནས་སྟངས་ཡིན་པ་གི་རྒྱབ་ལྗོངས་དུ་བཞག་ནས་ཨ་ནི། རྒྱ་ནག་གཞུང་གིས་ད་ལྟ་མུ་མཐུད་དུ་ཨ་ནི་སྐབས་དེ་ལ་ཨ་ནི་བོད་ཀྱི་བདག་དབང་ཡོད་ཟེར་ཡ་འདི་ཨ་ནི་ཧ་ཅང་གི་གད་མོ་ཤོར་དགོས་ཡ་ཅིག་དང་ཨ་ནི་ཅིག་ཟློས་གར་རང་བཞིན་ཡིན་པ་ཅིག་མ་རེད་པས་ཟེར། ད་དེ་དོགས་འདྲི་ཅིག་བྱས་ཡོད། ད་གཞན། དབྱིན་ཇི་གི་1904་གི་ལོ་བོད་ལ་དམག་བཏང་ནས་ཨ་ནི་བཙན་འཛུལ་ཐེངས་གཉིས་པ་བྱེད་རྒྱུའི་རྗེས་ནས་ཨ་ནི་ཁོ་རང་ཚོ་གིས་ཨ་ནི་ད་བོད་ནས་ཨ་ནི་སྦྲག་ཁང་བཙུགས་ཡ་རེད་ཟེར། དེ་མ་ཚད་ད་སྦྲག་ལམ་སྒོ་འབྱེད་བྱས་རེད་ཟེར། དེ་དང་ད་ཅིག་ཕྱི་བསྡུར་བྱས་ཡ་ན་གསལ་བོ་ཡིན་པ་དེ་ཨ་ནི་མན་ཇུ་གཞུང་གིས་ཅིག་ཁོ་རང་ལ། ལོ་200་གི་ནང་ལོགས་ལ་ཁོ་རང་གིས་དཔེ་དེ་དམག་མི་བཏང་ནས་ཨ་ནི་བོད་ཀྱི་བདག་དབང་དེ་སྲ་བརྟན་བཟོ་ཡ་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་དོན་དངོས་ཀྱི་ཐ་ན་རྒྱ་ནག་ནས་བོད་བར་དུ་ཨ་ནི་སྦྲག་ལམ་གཅིག་ཡང་ཨ་ནི་འཛུགས་ཐུབ་ཡོད་པ་མ་རེད། དེ་འདྲ་གི་ནུས་པ་ཡང་ཡོད་པ་མ་རེད། སྦྲག་ལམ་འཛུགས་ཡ་ནུས་པ་ཡང་ཡོད་པ་མ་རེད། བོད་ནང་ལོགས་ནས་ཕྱི་རྒྱལ་ལ་བཏང་ཡ་དང་ཡང་ན་ཕྱི་ནས་བོད་ནང་ལོགས་ལ་བཏང་ཡ་གི་ད་སྦྲག་ཁང་བརྒྱུད་ནས་ཡོང་དུས་སྒང་ལ་སྦྲག་གི་འཕྲིན་ཡིག་དང་དངོས་པོ་དེ་ཚོ་ངེས་པར་དུ་ནུབ་ཕྱོགས་ཀྱི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་གསལ་སྟོན་བྱེད་རྒྱུ་གི་ཨ་ནི་སྦྲག་ལམ་དེ་བརྒྱུད་ནས་འགྲོ་དགོས་ཀྱི་འདུག་ཟེར། གལ་ཏེ་ཁྱོད་རང་བོད་པ་ཅིག་ཡིན་ན། ཁྱོད་རང་གིས་འདི་འདྲ་གི་དམག་མི་བཏང་ཡོང་ནས་ཡོང་བ་ཙམ་ལས་ཨ་ནི་ཅིག་དོན་དངོས་ཀྱི་ཕན་ཐོགས་ཡ་གི་ལས་དོན་གཅིག་ལ་མི་སྒྲུབ་མཁན་གི་ཅིག་བདག་པོ་ཡིན་ཟེར་མཁན་གི་རྒྱལ་ཁབ་དེ་ཨ་ནི་ངོས་ལེན་བྱེད་ཀྱི་རེད་པས་ཟེར། དེ་དོགས་འདྲི་དེ་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་གི་དོན་ཚན་གསུམ་པ་དེ། ད་ཟུར་ལྟ་བྱེད་ས་གི་ཨ་ནི་ཟུར་ལྟ་གི་ཨ་ནི་རྒྱུ་ཆ་གཞན་དག་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་ད་ལྟ་གི་ད་གོང་ནས་ངོ་སྤྲོད་བྱེད་ཡ་གི་ཚན་པ་འདི་ཚོ་ཚང་མ་ནང་ལོགས་ནས་ཡིག་ཆ་འདི་ཚོ་ཚང་མ་1949་གི་རྗེས་ནས་རྒྱ་ནག་སྐམ་ས་ཆེན་མོ་ནས་པར་སྐྲུན་བྱེད་རྒྱུ་གི་ཨ་ནི་ད་རིག་གཞུང་དུས་དེབ་དང་ཨ་ནི་གཞུང་ཕྱོགས་ཀྱི་ཡིག་ཆ་རྐྱང་རྐྱང་ཡིན། དེ་མ་ཚད། ཨ་ནི་གོང་ནས་ལུང་འདྲེན་བྱེད་ཡ་གི་དོན་ཚན་འདི་ཚོ་ཡང་གཤམ་གྱི་རྒྱ་ནག་གི་ཡིག་ཆ། འདི་ཚོ་ཨ་ནི་མཐུན་པ་ཡིན། ད་འདི་ཚོ་གཤམ་དུ་ཡིག་ཆ་ཁ་ཤས་ཅིག་ངོ་སྤྲོད་བྱས་འདུག་འདི་ཚོ་ད་རིག་གཞུང་གི་དུས་དེབ་ལ་སོགས་པ་སྒང་ལ་ཐོན་རྒྱུ་གི་ཨ་ནི་དཔྱད་རྩོམ། ད་ཧྥང་ཅན་ཁྲང་ཟེར་ཡ་ཅིག་གི་ཨ་ནི་བོད་གི་སྦྲག་སྲིད་གི་ལོ་རྒྱུས་གླེང་བརྗོད་ཟེར་ཡ་དེ་འདྲ་ཅིག་དཔྱད་རྩོམ་ཅིག་བྲིས་འདུག་དེ་ནུབ་བྱང་གི་ལོ་རྒྱུས་དང་ད་ས་རྒྱུས་ཟེར་ཡ་དེ་འདྲ་གི་དུས་དེབ་ཅིག་འདུག་དེའི་སྒང་ལ་1989་ལོ་འདོན་ཐེངས་གསུམ་པ་ཤོག་གྲངས་110་ནས་118་བར་དུ་ཡོད་རེད་ཟེར། དེ་གཅིག་དེ་ནས་ད་འདི་ཚོ་དཔྱད་རྩོམ་རེད་ཤག་དེ་ག་ནང་བཞིན་འདི་ད་ཀྲུང་གོའི་བོད་རིག་པ་ཟེར་ཡ་དུས་དེབ་འདི་1990་ཐམ་པ་ལོའི་འདོན་ཐེངས་དང་པོ་གི་ཤོག་གྲངས་75་ནས་81་བར་དུ་ཡང་འདི་ད་ལྟ་བོད་ཀྱི་སྦྲག་སྲིད་ལ་རྟོག་དཔྱོད་ཟེར་ཡ་གི་འདི་འདྲ་གི་དཔྱད་རྩོམ་ཅིག་འདུག་ད་འདིའི་ནང་དེ་བྱས། དེ་ནས་ད་དེབ་འདི་དང་འབྲེལ་བ་ཡོད་ཡ་གི་དེབ་དེ་འདྲ་གི་ངོ་སྤྲོད་བྱེད་ཡ་ལ་ད་ལྟ་ད་ཧྲི་ཅི་ཁི་ཟེར་ཡ་ཅིག་དང་ཨ་ནི་དེའི་གི་སྒྲིག་རྒྱུ་གི་ཨ་ནི་སྦྲག་སྲིད་སྒྲིག་འཛུགས་ཀྱི་བྱུང་རིམ་ཟེར་ན་འདྲ་འགྱུར་བ་ཟེར་ན་འདྲ་དེ་ཨ་ནི་ད་ལྟ་ཡང་ག་བ་ན་བྲིས་ཡོད་རེད་ཟེར་ན་ཝང་ཁའེ་ཅི་ཟེར་ཡ་དང་ཧེ་ཙུང་ཡན་ཟེར་ཡ་ཁོ་རང་ཚོ་གི་རྩོམ་སྒྲིག་བྱེད་རྒྱུ་གི་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་ཨ་ནི་འགྲིམ་འགྲུལ་པུའུ་གི་སྒྲིག་རྒྱུ་གི་ཨ་ནི་སྦྲག་སྲིད་ལོ་60་འཁོར་བའི་རྗེས་དྲན་གྱི་ཨ་ནི་པར་གཞི་ཟེར་ཡ་དེ་འདྲ་གི་དེབ་ཅིག་ཐོན་འདུག་དེ་1956་ལོ་ཐོན་རྒྱུ་རེད་ཤག་དེའི་ནང་ལོགས་ལ་ད་ལྟ་དང་ཧྲིན་ཡུན་ལིན་ཟེར་ཡ་ཅིག་གི་ཨ་ནི་ཉེ་རབས་རྒྱ་ནག་གི་ལོ་རྒྱུས་ཀྱི་ཆ། གི་ཨ་ནི་དུས་དེབ་ཟེར་ཡ་དེ་འདྲ་ཅིག་དེའི་གི་925་ཟེར་ཡ་དེའི་ནང་ལོགས་ལ་ཡང་དེ་ཡོད་རེད། དེ་ཐའེ་ཝན་ནས་ཨ་ནི་ད་ལྟ་ཝང་ཧའེ་ཁྲུ་པན་ཧྲེ་ཟེར་ཡ་དེ་གི་ཨ་ནི་པར་སྐྲུན་ཁང་དེ་ནས་པར་སྐྲུན་བྱས་ཡ་དང་ཤོག་གྲངས་20་ཐམ་པ་ནས་24་བར་དུ་བརྗོད་བྱ་རེད། ཨ་ནི་དེའི་ད་ལྟ་གི་གློག་ཞུན་ཟེར་ཡ་འདིའི་གི་ནང་ལོགས་ནས་ཨ་ནི་ད་ལྟ་ཐའེ་ཝན་གྱི་མ་དཔེ་དེ་ཉེ་རབས་རྒྱ་ནག་གི་ལོ་རྒྱུས་ཀྱི་ཆེད་དཔེ་ཚོགས་ཟེར་ཡ་དེའི་གི་95་ནང་ལོགས་ལ་ཡོད་རེད་ཟེར་གི་འདུག 93་ནང་ལོགས་ཡོད་རེད་ཟེར། མཆན་དེའི་གོ་ཡ་དེ་ཨ་ནི་གོང་གི་ཡིག་ཆ་དེ་ཨ་ནི་ཡོང་ཁུངས་དེ་རྒྱ་ནག་སྐམ་ས་ཆེན་པོ་མིན་ཟེར། ད་དེ་འདྲ་བཤད་རེད། དེ་ནས་ད་ཀྲུང་གོ་གི་སྦྲག་རྟགས་དངོས་བཤམས་ཁང་ཟེར་ན་འདྲ་འགྲེམས་སྟོན་ཁང་ཟེར་ན་འདྲ་དེའི་གི་སྒྲིག་རྒྱུ་གི་ཨ་ནི་རྒྱ་ནག་གི་ད་སྦྲག་རྟགས་འགྲེམས་སྟོན་ཁང་གི་ཨ་ནི་ཉར་ཚགས་བྱས་པ། ཨ་ནི་ཕྱོགས་སྒྲིག་བྱེད་རྒྱུ་གི་ཨ་ནི་ཆིན་རྒྱལ་རབས་ཀྱི་བམ་པོ་ཟེར་ཡ་དེའི་ནང་ལོགས་ལ་དང་། དེ་ནས་དེ་དེབ་འདི་པར་སྐྲུན་བྱས་ཡ་དེ་པེ་ཅིན་ནས་བྱས། ད་ལྟ་ཝུན་ཝུའུ་པར་སྐྲུན་ཁང་ཟེར་ཡ་དེ་ནས་1988་ལོ་པར་སྐྲུན་བྱེད་རྒྱུ་རེད་ཟེར། འདིའི་གི་ཚོད་དཔག་བྱས་ན་འདི་ད་ལྟ་གློག་ཞུན་ནང་ལོགས་ནས་ཨ་ནི་མཐོང་ལྟ་ཐུབ་ཀྱི་རེད་ཟེར་འདུག་དེ་ནས་ད་འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ད་སྦྲག་གཏེར་པུའུ་གི་ཨ་ནི་སྒྲིག་རྒྱུ་གི་རྒྱ་ནག་གི་སྦྲག་སྲིད་ལོ་100་ཐམ་པ་ཟེར་ཡ་དེ་འདྲ་གི་དེབ་ཅིག་འདུག་དེ་པེ་ཅིན་ནས་གི་ཨ་ནི་མི་དམངས་སྦྲག་གཏེར་པར་སྐྲུན་ཁང་གི་ཨ་ནི་པར་སྐྲུན་གྱི་1996་ལོ་ནས་གློག་ཞུན་གི་ནང་ནས་རྙེད་ཀྱི་རེད་ཟེར་གི་འདུག་དེ་ནས་གཞན་དག་དེ་ད་གོ་ཆེན་ཡུ་ཟེར་ཡ་གི་སྒྲིག་རྒྱུ་གི་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་གི་བོད་དོན་མེ་ལོང་ཟེར་ཡ་གི་ཨ་ནི་དེའི་གི་བམ་པོ་སྨད་ཆ་གི་ནང་ལོགས་ལ་བོད་གི་ལོ་རྒྱུས་གི་རིགས་སྒྲིག་རྒྱུ་ཨ་ནི་བདུན་པ་དེ། བོད་གི་ས་ཁུལ་གི་དཔལ་འབྱོར་གི་ལོ་རྒྱུས་ཟེར་ཡ་དེ་གི་གཉིས་པ་ནང་ལོགས་ལ་ཨ་ནི་བོད་ས་གནས་གི་དཔལ་འབྱོར་ཟེར་ཡ་བདུན་པ་དེའི་ནང་ལོགས་གི་ད་ལྟ་གི་ད་སྦྲག་སྲིད་ཟེར་ཡ་དེ་སྦྲག་གི་སྐོར་རེད། དེའི་ནང་ལོགས་ཡོད་རེད་ཟེར་གི་འདུག་དེའི་པར་སྐྲུན་བྱེད་ས་དེ་ཀྲུང་གོ་བོད་རིག་པ་པར་ པར་སྐྲུན་ཁང་གི་པར་སྐྲུན་བྱས། 2008་ཀྱི་ལོའི་ཟླ་བ་10་པ་ནང་པར་སྐྲུན་བྱས་རེད། དེ་གི་ཤོག་གྲངས་465་ནས་467་བར་དུ་ཨ་ནི་དེ་ཁོ་ཡིན་ཟེར། ད་དེ་ཞོར་ལ་ཨ་ནི་ཡིག་ཆ་གཞན་ལ་ཟུར་ལྟ་བྱེད་ས་གི་ཡིག་ཆ་གཞན་དེ་མ་ངོ་སྤྲོད་བྱེད་རྒྱུ་དེ་རེད། དེ་ནས་ད་ལྟ་དེ་རིང་དང་དུས་ཚོད་སྐར་མ་ཁ་ཤས་ཅིག་འདུག་ཨ་ནི་ད་ཅིག་ལེའུ་གསར་པ་གཅིག་གི་མགོ་ནས་མར་དུས་ཚོད་ཅིག་ངོ་སྤྲོད་བྱེད་ཡ་དུས་ཚོད་འདྲ་བོ་ཅིག་འདུག་ཨ་ནི་དེ་མར་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་བམ་པོ་གསུམ་པ་གི་ལེའུ་10་པ་དེ་རེད། ལེའུ་10་པ་དེ་འགོ་བརྗོད་དེ་རེད། ད་བོད་སྡོད་བློན་ཆེན་གི་དཔོན་གནས་གི་ཨ་ནི་ད་གི་བོད་མན་ཇུ་ལས་རང་བཙན་ཡིན་པ་ཨ་ནི་བདེན་དཔང་ཟེར། དེའི་ནང་ལོགས་ལ་ད་ཁོ་བོད་སྡོད་བློན་ཆེན་ཟེར་ཡ་འདི་དོན་དངོས་སུ་ཨ་ནི་བོད་དུ་བསྡད་མཁན་གྱི་ཨ་ནི་གཞུང་ཚབ་ཡིན་པ་ཟེར། དེ་ད་ཁོ་རང་གི་འགོ་བརྗོད་འདྲ་བོ་རེད། ད་འདི་ནི་བོད་སྡོད་བློན་ཆེན་ཟེར་ཡ་འདི་ད་ཀྲུའུ་ཙང་ཏཱ་ཁྲེན་ཟེར་ཡ་དེ་རེད། སྤྱིར་བཏང་ད་བོད་ཡིག་ནང་ཐོན་ཡ་དེ་བོད་སྡོད་ཨམ་བན་ཟེར་ཡ་དེ་རེད། ད་འདི་ནི་ལེའུ་འདིའི་ནང་ནས་ང་ཚོ་ངོ་སྤྲོད་བྱེད་ཀྱི་རེད། ག་རེ་བྱས་ནས་བོད་སྡོད་ཨམ་བན་དང་བོད་སྡོད་བློན་ཆེན་ཟེར་ཡ། དེ་ནས་ད་བཅའ་སྡོད་བློན་ཆེན་ཟེར་ཡ་དེ་འདྲ་གི་རིགས་ཁ་ཤས་ཅིག་རེད། མན་ཇུ་གི་དེ་མིང་དེ་ཚོ་གི་ཁྱད་པར་དེ་ཡང་རིམ་བཞིན་བྱས་ནས་ཨ་ནི་ངོ་སྤྲོད་བྱེད་ཀྱི་རེད། ད་འདིའི་ནང་ལོགས་ནས་ལེའུ་འདིའི་ནང་ལོགས་ནས་ད་ངོ་སྤྲོད་བྱེད་ཡ་དེ་ད་བོད་ཡིག་ནང་ན་ཡོད་ཡ་གི་བོད་སྡོད་ཨམ་བན་ཟེར་ཡ་དང་ཨ་ནི་དེ་ནས་རྒྱ་ཡིག་ནང་བེད་སྤྱོད་བྱེད་ཡོད་ཡ་ཀྲུའུ་ཙང་ཏཱ་ཁྲེན། བོད་སྡོད་བློན་ཆེན་ཟེར་ཡ་གི་བོད་གནས་འདི་གི་ད་གཙོ་བོ་འདི་འདི་ནི་བོད་སྡོད་བློན་ཆེན་ཟེར་ཡ་དེ་བེད་སྤྱོད་བྱས་ནས་བོད་སྡོད་བློན་ཆེན་ཟེར་ཡ་འདི་གི་དཔོན་གནས་འདི་གི་ཨ་ནི་བོད་མན་ཇུ་ལས་ཨ་ནི་མན་ཇུའི་མངའ་ཁོངས་མ་ཡིན་པའི་ཨ་ནི་ཁོ་རང་བཙན་ཡིན་པ་དེ་ཨ་ནི་ད་བདེན་དཔང་བྱེད་ཀྱི་ཡིན་ཟེར་དེ་རེད། ད་འདི་གི་འགོ་བརྗོད་དེ་གི་མཆན་ཟེར་ན་འདྲ། དེ་ནི་འགོ་བརྗོད་ཕལ་བ་དེ་ག་རེ་རེད་ན། ཨ་ནི་བོད་སྡོད་བློན་ཆེན་ཟེར་ཡ་དེ་དོན་དངོས་སུ་ཨ་ནི་བོད་དུ་སྡོད་མཁན་གྱི་གཞུང་ཚབ། ད་ཁ་སང་དེ་རིང་གི་སྐབས་དེར་ད་ནི་ཀུང་ཧྲི་ཟེར་ཡ་དེ་རེད། ད་ཁ་སང་དེ་རིང་གི་ཚིག་ནང་བཤད་ན་ད་གཞུང་ཚབ་ཟེར་ཡ་གི་དཔོན་གནས་དེ་རེད་ཟེར་དེ་རེད། ད་ལེའུ་བམ་པོ་གསུམ་པ་ལེའུ་10་པ་འདིའི་ནང་ལོགས་ནས་ཨ་ནི་ད་ཐོག་མ་ཨ་ནི་ཆིང་སྲིད་གཞུང་གི་མན་ཇུ་ཆིང་སྲིད་གཞུང་གི་ཨ་ནི་གཞུང་གི་ཡིག་ཆ་བེད་སྤྱོད་བྱས་ནས་ཨ་ནི་བདེན་དཔང་བྱེད་ཡ་དེ་ག་རེ་ཡིན་ཟེར་ན། ད་དེ་ད་དེ་རེད། ཀྲུའུ་ཧྭ་ཏཱ་ཧྲི་ཟེར། ད་ཀྲུའུ་ཧྭ་ཏཱ་ཧྲི་ན་རྒྱ་ནག་ལ་གནས་སྡོད་བློན་ཆེན་ཟེར་ཡ་གི་ཚིག་དེ་རེད། ད་ཀྲུའུ་ཧྭ་ཏཱ་ཧྲི་ཟེར་ཡ་གི་ཚིག་འདི་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ནས་ཕྱི་རྒྱལ་གི་ཨ་ནི་རྒྱ་ནག་ལ་སྡོད་མཁན་གི་ད་ལྟ་གི་གཞུང་ཚབ་པ་གི་ཨ་ནི་ད་ཚད་ལྡན་གི་ཐ་སྙད་ཅིག་ཡིན་པ། དེ་ཡིན་པའི་ཆ་ནས་ད་དེའི་གི་འགྲོ་སྟངས་དེ་ནས་མར་ཡོང་དུས་སྒང་ལ། དེ་ཡིན་པའི་ཆ་ནས་ད་བོད་སྡོད་བློན་ཆེན་ཟེར་ཡ་དེ་ཡང་། བོད་སྡོད་བློན་ཆེན་ཟེར་ཡ་གོ་གནས་འདི་ཡང་གཞུང་ཚབ་ཟེར་ན་འདྲ། ད་ཕྱི་འབྲེལ་མི་སྣ་ཟེར་ན་འདྲ། ཨ་ནི་ཕོ་ཉ་ཟེར་ན་འདྲ། འདི་འདྲ་བའི་དཔོན་རིགས་གཅིག་གི་གོ་གནས་ཡིན་པ་ལས། ཨ་ནི་བོད་ས་གནས་ལ་ཨ་ནི་དོ་དམ་བྱེད་ཡ་དང་དབང་སྒྱུར་བྱེད་ཡ་དེ་འདྲ་གི་གོ་གནས་གཅིག་མ་རེད་ཟེར། དེ་རེད། གལ་ཏེ་གོ་གནས་དེ་འདྲ། གལ་ཏེ་ཨ་ནི་ཁོ་བོད་ལ་དབང་སྒྱུར་བྱེད་ཡ་གི་དེ་འདྲ་གི་གོ་གནས་ཅིག་ཡིན་ན། རྒྱ་ནག་གིས་ཨ་ནི་རྒྱལ་ཁབ་ཕྱི་རྒྱལ་མང་པོ་ཅིག་གི་ཨ་ནི་དབང་སྒྱུར་དང་དོ་དམ་བྱེད་མཁན་གྱི་མི་སྣ་གི་ད་ཅིག་བློན་ཆེན་དེ་འདྲ་ཡོང་ནས་ཨ་ནི་དེ་འདྲ་གི་ཨ་ནི་ས་གནས་ལ་དབང་སྒྱུར་བྱེད་མཁན་གྱི་བློན་ཆེན་དེ་འདྲ་མང་པོ་ཅིག་རྒྱ་ནག་ནང་ལོགས་ལ་ཡོང་གི་ཞིག་ཡོད་པ་མ་རེད་པས་ཟེར། ད་དེ་རིགས་པའི་སྒང་ནས་སོང་ན་དེ་འདྲ་ཆགས་ཀྱི་ཡོད་རེད་པ། དེ་བས། བྱས་ཙང་ཕྱི་རྒྱལ་གྱི་ས་གནས་ལ་དབང་སྒྱུར་བྱེད་མཁན་གྱི་དཔོན་རིགས་དེ་འདྲ་མང་པོ་ཅིག་རྒྱ་ནག་ལ་ཡང་ཡོད་ཙང་། ཨ་ནི་རྒྱ་ནག་ཕྱི་རྒྱལ་དེ་ཚོ་ཕྱིའི་རྒྱལ་ཁབ་དེ་ཚོ་གི་མངའ་ཁོངས་ཆགས་པ་མ་རེད་པས། དེ་ཚོ་གི་དབང་སྒྱུར་བྱེད་ས་གི་ གི་ད་མངའ་ཁོངས་ཅིག་ཆགས་མ་རེད་པས། དེ་རེད། དེ་ནས་ད་ད་རེས་ཀྱི་ཨ་ནི་ད་ལེའུ་འདི་ཚན་པ་འདིའི་གི་ཨ་ནི་ད་རྗེས་སུ་ཨ་ནི་ང་ཚོ་གི་ད་བདེན་དཔང་བྱེད་ཡ་དེ། ཨ་ནི་ཆིང་སྲིད་གཞུང་ཁོ་རང་ཚོ་གི་གཞུང་ཡིག་ནང་ནས་གསལ་བོ་བྱས་ནས་ཨ་ནི་བོད་སྡོད་བློན་ཆེན་ཟེར་ཡ་དེ་ཨ་ནི་ད་使ཟེར་དེ་གང་ལ་འདི་ཕོ་ཉ་དང་གཞུང་ཚབ་དང་དེ་ཚོ་ལ་འཇུག་ཡ་དེ་རེད། 使ནི་སྤྱིར་བཏང་གི་ཨ་ནི་ཕོ་ཉ་ཟེར་ཡ་དེ་འཇུག་གོ་ར། ད་ཕོ་ཉ་ཟེར་ན་འདྲ་རྒྱལ་ཁབ་གཞན་དག་དེའི་གི་གཞུང་གི་གཏོང་རྒྱུ་ཕོ་ཉ་དེ་ད་རིམ་བཞིན་གཞུང་ཚབ་ཆགས་ཡ་དེ་འདི་གང་ལ་ད་འདི་ལ་使ཟེར་ཡ་དེ་ཆགས་ཀྱི་འདུག་ཟེར། གཞུང་ཚབ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་འདུག་ཡང་ན་ཕོ་ཉ་ཟེར་ཡ་གི་དེ་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་ཟེར། དེ་མ་ཟད་ཨ་ནི་བོད་ལ་མངགས་རྒྱུ་གི་བཏང་ཡོང་རྒྱུ་གི་ཆིང་སྲིད་གཞུང་གི་དཔོན་རིགས་དེ་ཚོ་ལ་ཡང་使ཟེར་ཡ་ད་ཕོ་ཉ་ཟེར་ཡ་ཡང་ན་གཞུང་ཚབ་ཟེར་ཡ་འདི་གི་ཚིག་འདི་བེད་སྤྱོད་བྱེད་ཀྱི་འདུག་ཟེར། ད་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། བོད་སྡོད་བློན་ཆེན་ཟེར་ཡ་འདི། བོད་སྡོད་བློན་ཆེན་ཟེར་ཡ་འདི་ཡོད་པ་ཙམ་གྱིས་ཨ་ནི། ཡོད་པ་ཙམ་གྱིས་ཨ་ནི་ཆིང་སྲིད་གཞུང་དང་བོད་གཉིས། བོད་རྒྱལ་ཁབ་གཉིས་ཀྱི་བར་ལ་ཕན་ཚུན་ཨ་ནི་ཕོ་ཉ་མངགས་ཀྱི་ཡོད་པ། ཕོ་ཉ་མངགས་ཀྱི་ཡོད་པའི་ཨ་ནི་རང་བཙན་རྒྱལ་ཁབ་གཉིས་ཡིན་པ་དེ་ཨ་ནི་རང་བཞིན་གྱི་དེ་བདེན་དཔང་བྱས་ཡོད་རེད། ད་ཕྱི་རྒྱལ་གྱི་དེབ་མང་པོ་ཅིག་ནང་ལོགས་ལ་ངོ་མ་ནས་ཨ་ནི་ག་རེ་བྱས་ཡོད་རེད་ན། བོད་སྡོད་བློན་ཆེན་ཟེར་ཡ་དེ། བོད་སྡོད་བློན་ཆེན་བོད་ན་བོད་སྡོད་བློན་ཆེན་ཟེར་ཡ་འདི་ཡོད་པ་ཙམ་གྱིས། ད་བོད་སྡོད་བློན་ཆེན་ནི་ང་ཚོ་ཨམ་བན་ཟེར་ཡ། བོད་ཡིག་ན་ཨམ་བན་ཟེར་ཡ་དེ་རེད་བ། ད་ཨམ་བན་ཟེར་ཡ་དེ་ཡོད་པ་ཙམ་གྱིས་རྒྱ་ནག་ལ་བདག་དབང་ཡོད་པའི་མ་ཁྱབ། བདག་དབང་ཡོད་པ་མཚོན་གི་མ་རེད་ཟེར་དེ་བཤད་ཡོད་རེད། རྒྱུ་མཚན་ཁོ་རང་ཚོས་ག་རེ་དྲངས་དགོས་རེད་ན། བོད་སྡོད་བློན་ཆེན་ཟེར་ཡ་དེ་ཨ་ནི་ཕྱི་འབྲེལ་གྱི་དཔོན་རིགས་ཅིག་རེད་ཟེར་དེ་འདྲ་སྒྲུབ་ཀྱི་ཡོད་རེད། ད་ཕྱི་རྒྱལ་གྱི་དེབ་དེ་ཚོ་ན་ངོ་མ་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་བཀོད་ཡོད་རེད། ད་ཡིན་ན་ཡང་བཤད་ཚུལ་འདི་ཚོ་ཚང་མ་ཨ་ནི་ཕྱི་རྒྱལ་གྱི་ད་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་མི་སྣ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་བོད་ལ་ཡོང་བའི་དངོས་སུ་མཐོང་རྒྱུ་གི་ཁོ་རང་ཚོ་གི་མཐོང་རྒྱུ་དང་ཁོ་རང་ཚོ་གི་བྲིས་རྒྱུ་རེད། ཡིན་ན་ཡང་ད་ལེའུ་འདི་དང་ཨ་ནི་གོང་གི་ད་ཕྱི་རྒྱལ་གྱི་དེབ་དེ་ཚོའི་ནང་བྲིས་རྒྱུ་གཉིས་ཀ་མ་འདྲ་ས་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གི་ལེའུ་འདིའི་ནང་ལོགས་ནས་དང་པོ། ང་ཚོ་གི་གཞི་འཛིན་ས་གི་ཁུངས་དང་རྩ་བ་འཛིན་ས་ཚང་མ། རྒྱ་ནག་དམར་ཤོག་གི་ངོས་ལེན་ཡོད་པའི་ཆིང་རྒྱལ་རབས་ཀྱི་ཡིག་ཆ་ཁུངས་བཙན་གྲགས་ཅན་ཅང་ཡིན་ཟེར། དེ་རེད། གཉིས་པ་དེ། ང་ཚོའི་གི་ལེའུ་འདིའི་ནང་ལོགས་ནས་ད་བདེན་དཔང་བྱེད་ཡ་དེ། བོད་སྡོད་བློན་ཆེན་ཟེར་ཡ་འདི་ཨ་ནི་ཡོད་པ་ཙམ་གྱིས་ཨ་ནི་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་པ་མཚོན་གྱི་མེད་པ་མ་ཟད། གོམ་གང་མདུན་སྤོས་ཀྱི་བོད་སྡོད་བློན་ཆེན་ཟེར་ཡ་འདི་ཡོད་པ་འདི་གི་ཏག་ཏག་ཨ་ནི་རྒྱ་ནག་ལ་བོད་ཀྱི་བདག་དབང་མེད་ཡ་དེ་བདེན་དཔང་བྱས་འདུག་ཟེར། ད་ལེའུ་འདིའི་ནང་ནས་བརྗོད་བྱ་འདི་གཉིས་བསྟན། དོན་ཚན་འདི་གཉིས་བསྟན་གྱི་ཡིན་ཟེར། ད་ལེའུ་འདིའི་ནང་ལོགས་ནས་གཙོ་བོ་དེ་སྒྲིག་གཞི། གཞུང་གི་སྒྲིག་གཞི་གཅིག་པུ་ཁོ་ན་གི་ཕྱོགས་ནས་ཨ་ནི་ཞིབ་འཇུག་བྱས་ནས། བོད་སྡོད་བློན་ཆེན་ཟེར་ཡ་འདི་གི་གོ་གནས་དང་འདི་གི་དབང་ཆ་དེ་ཨ་ནི་ཞིབ་འཇུག་བྱེད་ཀྱི་ཡིན། དེ་ནས་བོད་སྡོད་བློན་ཆེན་ཟེར་ཡ་འདི་ལ་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་གི་ནུས་པ་དང་དབང་ཆ་ཡོད་མེད་གི་དངོས་ཡོད་ཀྱི་དཔེ་མཚོན་དེ། དངོས་ཡོད་དཔེ་མཚོན་ཟེར་དུས་ལ་དཔེར་ན། བོད་སྡོད་ཨམ་བན། ཐ་ན་རང་གི་བོད་ནང་ལོགས་ནས་འགྲོ་འོང་གི་རང་དབང་མེད་པ། སོ་སོ་རང་དབང་གི་འགྲོ་འོང་བྱེད་ཡ་གི་ཐོབ་ཐང་དེའི་འགན་སྲུང་བྱེད་ཡ་གི་ནུས་པ་ཙམ་ཡང་མེད་པ་ལ་སོགས་པ། ཨ་ནི་དེབ་འདི་གི་ གི་ཨ་ནི་ལེའུ་གཞན་དག་ནང་ལོགས་ནས་ཨ་ནི་ང་ཚོ་ངོ་སྤྲོད་བྱེད་ཀྱི་རེད་ཟེར་ཡ་དེ་རེད། ལགས་སོ། ད་དུས་ཚོད་རྫོགས་སོང་། ད་ད་རེས་ཀྱི་ད་ངོ་སྤྲོད་འདི་ཨ་ནི་ཚན་པ་གཉིས་འདྲ་བོ་ཅིག་ཆགས་སོང་བ། གཅིག་དེ་ད་བདུན་ཕྲག་སྔོན་མ་གི་མཇུག་དེ་མཐུད་ནས་སྦྲག་གི་སྐོར་དེ་རེད། སྦྲག་ཁང་སྐོར། ཨ་ནི་ད་འདིའི་ནང་ལོགས་ནས་གཙོ་བོ་མན་ཇུ་གི་བོད་ལ་སྦྲག་ཁང་བཙུགས་པ་ཙམ་གྱིས་བོད་ཀྱི་བདག་དབང་ཡོད་པ་མཚོན་གྱི་མེད་ཡ་དང་། ག་རེ་བྱས་ནས་མན་ཇུ་གཞུང་གིས་བཙུགས་རྒྱུ་གི་སྦྲག་ཁང་དེ་ཨ་ནི་དུས་ཚོད་ཐུང་ཐུང་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཨ་ནི་བོད་ནས་རྩ་བ་ནས་རྦད་དེ་ཕར་ཕུད་བཞག་དང་། ཨ་ནི་དེ་འདྲ་ཆགས་རེད། དེ་ནི་ད་དེའི་གི་རྒྱུ་མཚན་ལ་སོགས་པ་ཨ་ནི་སྦྲག་ཁང་གི་ལས་དོན་དང་སྦྲག་གླ། ད་ག་ནང་བཞིན་སྦྲག་ལན་ལ་སོགས་པ་ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་ད་སྦྲག་གི་ལས་དོན་འདིའི་སྒང་ནས་ཨ་ནི་རྒྱ་ནག་བདེན་དཔང་བྱེད་ཡ་དེ་རྒྱ་ནག་ལ་བོད་ཀྱི་བདག་དབང་མེད་ཡ་དེ་བྱས་རེད། ད་ད་རེས་ཀྱི་ད་ངོ་སྤྲོད་ཚན་པ་གཉིས་པ་དེ་ད་ལེའུ་10་པ་དེ་འགོ་བཙུགས་རེད། ད་འདི་ད་ང་ཚོ་བོད་སྐད་ཆེན་པོ་ཅིག་མཐོང་བསྡད་ཡོད། ང་ཡིན་ནའི་སྤྱིར་བཏང་ད་ང་ཚོ་གི་བོད་དོན་ཨམ་བན་ཟེར་ཡ་དེ་ལ་རྒྱ་ནག་གི་ད་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་ནི་ལྷག་པར་དུ་རྒྱ་ཡིག་ནང་ནས་ཀྲུའུ་ཙང་ཏཱ་ཁྲེན་ཟེར་ཡ་ཚིག་དེ་བེད་སྤྱོད་བྱས་དུས་སྒང་ལ་ད་དེའི་རྒྱུ་མཚན་མ་ཤེས་མཁན་ཅིག་ཡིན་དུས་སྒང་ལ་ད་བོད་ལ་སྡོད་མཁན་གྱི་བློན་ཆེན་ཡོད་པ་ཙམ་གྱིས་ཨ་ནི་བོད་ལ་དབང་སྒྱུར་གྱི་ཡོད་རེད་ཟེར་ཡ་རང་བཞིན་གྱི་དེ་འདྲ་གི་ཚོར་བ་ཅིག་སླེབས་ཡོང་གི་ཡོད་རེད། དེ་ནས་སྒང་ལ་ད་ལེའུ་འདིའི་ནང་ལོགས་ནས་ཨ་ནི་ད་སྐུ་ཞབས་ལི་ཧན་ཁྲིན་གྱིས་ཨ་ནི་ད་ལྟ་བོད་སྡོད་བློན་ཆེན་ཟེར་ཡ་གི་ད་ཐ་སྙད་འདིའི་གོ་གནས་ལ་ཨ་ནི་འདིའི་གོ་གནས་འདི་གི་ངོ་བོ་ལ་སོགས་པ་ཨ་ནི་ཞིབ་འཇུག་བྱས་ནས་མར་རིམ་པ་བྱས་འགྲོ་གི་རེད། ད་འདི་ཚོ་ང་ཚོ་བོད་རང་གི་ཡིག་ཆ་ནང་ན་རྦད་དེ་མཐོང་དཀོན་པོ་དང་ལྷག་པར་དུ་འདི་ཚོ་སྒང་ལ་ཆེད་དུ་ཞིབ་འཇུག་བྱེད་ཡ་དེ་འདྲ་ད་དཀོན་པོ་འདྲ་བོ་ཆགས་ཡོད་རེད། སྤྱིར་བཏང་བོད་ནང་ལོགས་ཀྱི་མཁས་པ་ཚོས་ད་འདིའི་སྒང་ལ་ལག་པ་འཆང་མ་ཐུབ་ཡ་འདྲ་བོ་ཅིག་རེད། དེ་རྒྱ་ནག་གཞུང་གིས་མཐོང་མ་འདོད་ཡ་དང་ཤེས་མ་འདོད་བསྒྲགས་མ་འདོད་ཡ་གི་གནས་ཚུལ་ཅིག་ཡིན་དུས་སྒང་ལ་ད་ཞིབ་འཇུག་བྱེད་ཡ་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་བོད་ཕྱི་ལོགས་ནས་ཡིན་ན་ད་འདིའི་སྒང་ལ་ཆེད་དུ་ཞིབ་འཇུག་བྱེད་མཁན་དེ་འདྲ་མཐོང་མ་སོང་། དེ་འདིའི་སྒང་ལ་འདིའི་གི་ཏན་ཏན་ང་ཚོ་འདིའི་སྒང་ལ་ཞིབ་འཇུག་བྱེད་མཁན་དང་མན་ཇུ་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་དང་མན་ཇུ་སྐོར་གྱི་བོད་རྒྱ་འབྲེལ་བ་ལ་ཞིབ་འཇུག་བྱེད་མཁན་ཚོ་ཏག་ཏག་ཕན་གི་རེད་བསམ་གི། དེ་འདིའི་སྒང་ལ་ད་བདུན་ཕྲག་རྗེས་མ་ནང་ལོགས་ནས་མུ་མཐུད་དུ་ད་འདི་ལེའུ་འདི་གི་ད་སྔོན་གླེང་གི་ཚད་ཟེར་ན་འདྲ་ནང་དོན་མདོར་བསྡུས་དེ་ད་རེས་ད་ངོ་སྤྲོད་བྱས་ཚར་རེད། ད་རྗེས་མ་ནས་བདུན་ཕྲག་རྗེས་མ་ནང་ལོགས་ནས་ང་ཚོ་ད་དེ་བོད་སྡོད་ཨམ་བན་ཟེར་ན་འདྲ། བོད་སྡོད་བློན་ཆེན་ཟེར་ན་འདྲ། དེའི་སྐོར་ལ་མུ་མཐུད་དུ་མར་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ནང་མཇལ་ཡོང་།